དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་མིའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ལས་དོན། ཆོས་ཕྱོགས་ཀྱི་མཛད་སྒོ་དང་བོད་དོན་བདེ་སྡུག་ཞུ་གཏུག་གི་ལས་འགུལ། བཙན་བྱོལ་ནང་གི་བོད་མིའི་འཕྲོད་བསྟེན་བཅས་པར་གཟིགས་རྟོག་དང་བོད་ཕྲུག་ཚོའི་སློབ་གྲྭའི་ཤེས་ཡོན་མུ་མཐུད་མཇུག་སྐྱོང་ཡོང་ཐབས་སོགས་ཀྱི་ཐད་ཕྱི་ནང་གི་མཐུན་རྐྱེན་ཞན་མིན་ལ་མ་ལྟོས་པར་གང་ལེགས་གནང་ཡོད་པར་བོད་མི་ཚོས་ཡིད་ཆེས་གནང་གི་ཡོད་པ་རེད། ད་ལྟ་ང་ཚོ་བོད་པའི་གཞོན་སྐྱེས་ཚང་མ་ལོ་ཨ་ནི་ཅིག་བོད་སྐད་ཁྲ་ཏག་ཏག་རྒྱབ་ཡས་དང་རྒན་པ་ཚོ་གིས་སྤུ་གུ་རྩ་ནས་ཚུར་སྦྱང་དགོས་ཡ་ཚིག་དེ་འདྲ་སྦྱང་དགོས་ཡ་མིང་ཚིག་དེ་འདྲ་སྦྱང་དགོས་ཡ་ག་ནས་ཨང་ཆགས་བསྡད་ཡོད་རེད། འདི་ཆགས་ཡ་འདི་ཤེས་ཡོན་གྱི་སྲིད་བྱུས་བཟོ་སྟངས་ཀྱི་ཐོག་ནས་ཨ་ནི། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་ཁྲིད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་བོད་མིའི་ཆོས་དང་རིག་གཞུང་། མི་རིགས་ཀྱི་ངོ་བོ་བཅས་པ་སྲུང་སྐྱོབ་ཀྱི་ལས་དོན་དང་རྒྱ་ནག་གཞུང་གིས་བོད་ནང་དུ་ལག་བསྟར་བྱས་པའི་སྲིད་བྱུས་དྲིལ་བསྒྲགས་སོགས་དང་འབྲེལ། ཕྱི་ལོ་2024ལོར་རྒྱལ་སྤྱིའི་གཞུང་འབྲེལ་མི་སྣ་དང་གྲོས་ཚོགས་འཐུས་མི། ལས་འགུལ་བ་དང་བོད་དོན་རྒྱབ་སྐྱོར་ཚོགས་སྡེ་སོགས་དང་མཇལ་འཕྲད་གནང་ཞིང་། ཨ་རི་དང་ཡུ་རོབ། ཨོ་སི་ཀྲི་ལི་ཡ་དང་ཨེ་ཤི་ཡའི་ས་ཁུལ་ནང་དུ་ལས་དོན་མང་དག་ཅིག་གཉེར་ཡོད་པ་རེད། ཨ་ནི་དེ་ག་ནང་བཞིན་ད་མ་འོངས་པ་བོད་དོན་གྱི་སྒང་ལ་ད་དུང་ཤུགས་ཆེར་བཏང་ཡ་དང་། ཕྱི་ལོ་2024ལོར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྣེ་ཁྲིད་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ནས་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་ཐེངས་མང་གནང་ཡོད་པ་དང་། སྐབས་དེར་གནད་ཡོད་མི་སྣ་མཇལ་འཕྲད་དང་ཚོགས་འདུར་མཉམ་ཞུགས། བོད་ནང་གི་ཛ་དྲག་གནས་སྟངས་ནས་སྐྱོབ་ཐབས་དང་། མ་འོངས་ལས་དོན་དང་མཉམ་ལས་བྱེད་ཕྱོགས་དང་གཙོ་ཆེ་བ་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་རྒྱབ་སྐྱོར་ཁྲིམས་འཆར་ཞུ་སྐུལ་གནང་ཡོད་པ་དང་། ཡང་སྐབས་དེར་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་གོང་མའི་འཐུས་མི་ཇེབ་མར་ཀི་ལི་ལགས་ཀྱིས། I think that the foundational support we have བོད་དོན་ཆེད་ང་ཚོའི་རྨང་གཞིའི་རྒྱབ་སྐྱོར་དང་དེ་བཞིན་ཚོགས་པ་གཉིས་ཟུང་འབྲེལ་གྱི་རྒྱབ་སྐྱོར་གྱིས་བོད་དོན་ཁྲིམས་འཆར་དེ་གཏན་འབེབས་ཡོང་རྒྱུའི་ལམ་བཟང་པོ་ཞིག་ཏུ་གནས་ཡོད་པ་གསུངས་གནང་སོང་ལ། ཡོང་གི་རེད་པ། ད་དེ་འདྲ་དེ་འདྲ་གི་བརྒྱུད་ནས་ཨ་ནི་རྒྱ་ནག་གིས་ད་བོད་པ་ལ་སྐད་ཆ་མ་བཤད་པའི་ཐབས་མི་འདུག་ཟེར་ཡག་གི་གནས་སྟངས་ཅིག་སྒང་ལ་ཡང་ང་ཚོ་སླེབས་ཐུབ་པའི་འབད་བརྩོན་ཅིག་བྱེད་དགོས་རེད། ད་འདི་དགོངས་པ་ཅིག་ཆགས་ཡོད་རེད། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀ་ནས་གཏན་འབེབས་ཟིན་པའི་ཁྲིམས་འཆར་དེ་ལ་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་སྤྱི་ཟླ་7པའི་ཚེས་12ཉིན་མཚན་རྟགས་བསྐྱོན་ཏེ་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ལག་བསྟར་ཁྲིམས་ཡིག་ཏུ་གྱུར་ཡོད་པ་རེད། ཚང་མ་ལོག་གི་དགའ་སྤྲོ་བྱས་ཡོད་པ། བོད་ཕྱི་ནང་གཉིས་ཀྱི་ང་ཚོ་དབུ་མ་རང་བཙན་བཤད་མཁན་ཚང་མ་ལོག་གི་དགའ་སྤྲོ་བྱས་ཡོད་པའི་གནས་ཚུལ་ཅིག་རེད། ད་ང་ཚོ་འདི་འཐབ་རྩོད་ཀྱི་གོམ་པ་ཅིག་མདུན་སྤོས་བརྒྱབ་པ་རེད། ལག་ཆ་ཅིག་གསར་པ་ཅིག་རག་པ་རེད། མི་མང་ངོས་ནས་ད་དགའ་སྤྲོ་བྱས་ཡོད་པ་རེད། དེ་ཡིན་ནའི་ང་ཚོ་འཛིན་སྐྱོང་གི་ངོས་ནས་ད་ལས་ཀ་བྱེད་མཁན་ཚོའི་ངོས་ནས་ད་འདིའི་རྗེས་ལ་ག་རེ་བྱ་དགོས་རེད་ཟེར་ཡ་སྐད་ཆ་དེ་མང་པོ་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་ད་ལས་རིམ་མང་པོ་ཞེ་པོ་ཅིག་བང་སྒྲིག་དགོས་ཡ་དང་རྒྱལ་ཁབ་གཞན་པ་མང་པོ་ཅིག་ལ་འབྲེལ་བ་བྱེད་དགོས་ཡ་གི་ལས་འགོ་ཚུགས་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། ཁྲིམས་ཡིག་དེའི་ནང་མཚོན་པ་ཡིན་ན། སྲིད་འཛིན་བྷའི་ཌེན་མཆོག་གི་སྐུ་ངོས་ནས་ཨ་རིའི་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱིས་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གོང་འཕེལ་གཏོང་བའི་ཆོད་སེམས་དང་། བོད་མིའི་ཆོས་དང་རིག་གཞུང་། ཐུན་མོང་མ་ཡིན་པའི་སྐད་ཡིག་བཅས་པ་སྲུང་སྐྱོབ་བྱ་རྒྱུའི་ལས་དོན་ལ་རྒྱབ་སྐྱོར་གནང་གི་ཡོད་ཅེས་འཁོད་ཡོད་པ་རེད། ད་ད་ལྟ་ཁྲིམས་ཡིག་དེའི་ནང་ལ་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་གི་དེ་གི་གདོང་ལེན་བྱེད་ཀྱི་ཡོད་རེད། རྒྱ་ནག་གིས་ད་འཁྱོག་བཤད་བྱས་ཏེ་དེ་ལ་གདོང་ལེན་བྱེད་ཀྱི་ཡིན་ཞེས་གསུངས་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙང་ནང་དོན་གྱི་འགལ་བ་གང་ཡང་ཡོད་མ་རེད། 通过搞乱西藏来遏制打压中国的图谋。绝不 འོན་ཀྱང་རྒྱ་ནག་ཕྱི་སྲིད་ལས་ཁང་གིས་ཁྲིམས་དེ་ཡིས་རྒྱ་ནག་ནང་སྲིད་ལ་ཐེ་བྱུས་ཚབས་ཆེན་བཟོས་པའི་སྐྱོན་བརྗོད་བྱས་འདུག། ཁྲིམས་འཆར་ཡིག་ཆ་དེ་ཟིན་བྲིས་གནང་མཁན་གཙོ་གྲས་ཨ་མི་རི་ཀ་གི་གྲོས་ཚོགས་འོག་མ་གི་འཐུས་མི་ཇིམ་མེག་གྷ་ཝིན་ལགས་ནས་གསུངས་རྒྱུར། Tibet has not been a part of China since ancient times. ང་ཚོའི་བརྡ་ལན་ནི་གསལ་བོ་ཡིན། རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་དང་ལོ་རྒྱུས་ཀྱི་ཐོག་མུ་མཐུད་དུ་འཁྱོག་བཤད་བྱས་མི་ཆོག་པ་དང་། བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཟིག་མ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་ཨ་མི་རི་ཀ་གི་གྲོས་ཚོགས་གོང་མ་གི་འཐུས་མི་ཁྲོ་ཌི་ཡོང་ལགས་ནས་ཀྱང་། ཁོང་ཚོས་བོད་མིའི་རང་དབང་འཐབ་རྩོད་ལ་མུ་མཐུད་དུ་རྒྱབ་སྐྱོར་དང་ཁྲིམས་ཡིག་དེས་འབྱུང་འགྱུར་བོད་མི་ཚོར་ཕན་ཐོགས་འབྱུང་གི་ཡོད་པ་གི་ཐད་དུ་གསུངས་རྒྱུར། The Chinese Communist Party is not happy with this legislation, which tells you all you need to know. ཁྲིམས་ཡིག་འདི་ལ་རྒྱ་ནག་དམར་ཤོག་ཚོགས་པ་གིས་མི་དགའ་བ་ཆེན་པོ་བྱེད་བཞིན་པ་དང་། ང་ཚོས་དུས་ཡུན་རིང་མོ་ནས་རྒྱ་ནག་གཞུང་གིས་བོད་མིའི་མངོན་འདོད་དང་ཆིག་སྒྲིལ་གཏོར་ཐབས་བྱེད་བཞིན་པ་མཐོང་གི་ཡོད་པས། ཁྲིམས་ཡིག་འདིས་རྒྱ་ནག་གཞུང་གི་ལམ་ནོར་ལྡོག་བྱེད་དང་། བོད་མིའི་རང་དབང་དང་རེ་བ་འགྲུབ་པར་རིམ་པས་ཕན་ཐོགས་འབྱུང་བར་ཡིད་ཆེས་ཡོད་ཅེས་གསལ་སྟོན་གནང་བ་གི་མུར། ཨ་མི་རི་ཁ་གི་གྲོས་ཚོགས་འཐུས་མི་མའི་ཁལ་མི་ཁོལ་ལགས་ནས་གསུངས་རྒྱུར། The United States believes Tibet has its own unique language. ཁྲིམས་འཆར་འདིས་གསལ་བོ་བཟོས་པ་ཟིག་ནི་ཨ་མི་རི་ཁ་གཞུང་གིས་བོད་ལ་ཐུན་མོང་མིན་པ་གི་སྐད་ཡིག་དང་ཆོས་རིག་ཡོད་པ་དང་། རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པར་ངོས་འཛིན་གནང་གི་ཡོད་ཅེས་གསལ་བོར་གསུངས་འདུག་ཅིང་། ཨ་མི་རི་ཁ་གི་སྲིད་འཛིན་གྱིས་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བ་གི་ཁྲིམས་འཆར་དེར་མཚན་རྟགས་བཀོད་པར། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས་ཀྱང་། ཨ་མི་རི་ཁ་གི་ཆབ་སྲིད་ཚོགས་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་བ་དང་མཚུངས་སུ། ཁྲིམས་ཡིག་འདིས་རྒྱ་ནག་གཞུང་གི་འཁྱོག་བཤད་ལ་ཁ་གཏད་ཡོང་བར་ཕན་ཐོགས་དང་བོད་མིའི་ཐོབ་ཐང་སྲུང་སྐྱོབ་ཡོང་བར་ཕན་ཆེན་འབྱུང་ངེས་ཡིན་པ་གསུངས་ཡོད་ཀི། ཧྥ་རན་སི་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་དང་ཡུན་རིང་བོད་པའི་གྲོགས་པོ་ཡིན་པ་སྐུ་ཞབས་ཨན་དྲེ་གྷ་ཏོ་ནིན་ལགས་ཀྱིས་ཧྥ་རན་སི་སྲིད་འཛིན་ཕོ་བྲང་དུ་ཆེ་བསྟོད་ཀྱི་གཟེངས་རྟགས་ཤིག་ཕུལ་བའི་མཛད་སྒོའི་སྐབས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་མཉམ་ཞུགས་གནང་ཡོད་པ་དང་། སྐབས་དེར་སྲིད་སྐྱོང་མཆོག་ཧྥ་རན་སི་སྲིད་འཛིན་ཨེ་མ་ནུ་ཨེལ་མེ་ཁི་རོན་མཆོག་དང་མཇལ་འཕྲད་ཀྱི་གོ་སྐབས་བྱུང་བ་དང་བསྟུན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཧྥ་རན་སི་སྲིད་འཛིན་རྣམ་གཉིས་དེ་སྔ་ཕྱི་ལོ་2016ལོར་མཇལ་འཕྲད་གནང་བའི་ སྐབས་ཀྱི་སྐུ་པར་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཚན་རྟགས་བཀོད་གནང་ཡོད་པ་ཞིག་ཕུལ་བ་དང་། མཉམ་སྲིད་སྐྱོང་མཆོག་གིས་སྲིད་འཛིན་མཆོག་ལ་བོད་དོན་མ་བརྗེད་པར་ཐུགས་སྣང་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་ཡོད་པ་རེད་འདུག། སྲིད་སྐྱོང་མཆོག་ད་རེས་ཧྥ་རན་སི་སྲིད་འཛིན་དང་ངོ་མཇལ་བྱུང་བ་དེ་ནི་ད་བར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཞིག་དང་ཡུ་རོབ་དམངས་གཙོའི་ཡུལ་གྲུ་ཆེ་གྲས་ཤིག་གི་དབུ་ཁྲིད་མཇལ་བ་ཐོག་མ་དེ་ཡིན་པ་རེད་འདུག། ཨ་རིར་རྟེན་གཞི་བྱས་པའི་རྒྱལ་ཡོངས་མང་གཙོ་གོང་འཕེལ་ལྟེ་གནས་ཁང་གིས་ཕྱི་ལོ་2024་ལོའི་Democracy Service Medal་ཞེས་མང་གཙོ་གོང་འཕེལ་དང་འབྲེལ་བའི་ཞབས་ཞུའི་ལས་དོན་ལ་ཆེ་བསྟོད་ཀྱི་གཟེངས་རྟགས་དེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་དོན་ལས་འགུལ་བསྟི་གནས་ཁང་གཉིས་ལ་ཕུལ་ཡོད་པ་བཞིན། གཟེངས་རྟགས་འབུལ་བཞེས་སྐབས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། I just try to follow His Holiness wisdom. མང་གཙོའི་གཟེངས་རྟགས་དེ་བོད་ཕྱི་ནང་གཉིས་ཀྱི་བོད་མིའི་སྐུ་ཚབ་ཞུས་ཏེ་བཞེས་རྒྱུ་དང་། ལྷག་པར་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་གྲུབ་འབྲས་ཐོབ་ཡོད་པ་འདི་དག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལམ་སྟོན་འོག་བྱུང་བ་ཞིག་དང་། བཙན་བྱོལ་བོད་མིའི་མང་གཙོའི་གཞུང་དེ་ཡང་གཙོ་བོ་རྒྱ་གར་གཞུང་དང་ཨ་རིའི་གཞུང་གི་རྒྱབ་སྐྱོར་ལ་བརྟེན་ནས་བྱུང་བ་ཡིན་སྐོར་གསུངས་གནང་ཡོད་པ་རེད། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཐུས་མི་རྣམས་ནས་མུ་མཐུད་སྔ་ལོར་རྒྱ་གར་རྒྱལ་ཡོངས་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་འཚམས་གཟིགས་དང་འབྲེལ་བོད་དོན་ཞུ་སྐུལ་རིམ་པ་གནང་ཡོད་པ་རེད། སྤྱི་ཟླ་9་པའི་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་འདས་པའི་མི་ལོ་3་རིང་འགག་པའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་དང་འབྲེལ་བའི་ཁྲིམས་འཆར་ལ་ཚད་མཐོ་བོའི་མང་མོས་ཀྱི་ལམ་ནས་གཏན་འབེབས་གནང་ཐུབ་པ་བྱུང་འདུག། དེ་ལས་ད་ཚོར་བ་ཏོག་ཙམ་ཡག་པོ་འདྲ་བོ་བྱུང་བསམ་གྱི་འདུག་ར། ག་རེ་ཟེར་ན། སྤྱི་འཐུས་35་ལྷག་གི་ཨ་ནི་བཅའ་ཁྲིམས་ཀྱི་དོན་ཚན་63་པའི་ནང་གསེས་ཀྱི་ད་ལྟ་ཁྲིམས་ཞིབ་འོས་ཆོས་དང་འབྲེལ་བ་ཡོད་པ་རེད། དེ་བཞིན་གྱི་མ་འོངས་པ་ཁྲིམས་ཞིབ་པ་གཞན་པ་ཚོ་ཕེབས་ཡག་གཉིས་ཀ་ཐོག་ནས་ཚང་མ་གི་མ་འོངས་པ་གལ་ཆེ་ཚུལ་གྱི་སྒྲིག་འཛུགས་དཀའ་ངལ་སེལ་ཡག་ཚེ་ཁྲིམས་ཞིབ་པ་ཚོ་ཕེབས་ཐུབ་ཡག་གི་ནི་ཁོར་ཡུག་དང་ཁྲིམས་ཀྱི་ཆ་རྐྱེན་ལམ་ཁ་དུ་བཟོ་བ་ང་ཚོ་བོད་གཞུང་གི་མཛད་གཙོ་རྣམ་པ་རེད། ཨ་ནི་མི་མང་རེད། གཞིས་བྱེས་གཉིས་ཚང་མ་གི་དེ་རིང་བཀྲ་ཤིས་ཡོད་ལོ་ལོ་ཡི་གི་གཏམ་བཟང་ཡི་གི་ཉི་མ་ཞིག་རེད། ཕྱོགས་གཉིས་ཆ་ལ་ཡ་བཀྲ་ཤིས་པའི་གཏམ་བཟང་ཆགས་ཡོད་རེད་ཞུ། སྐད་ཆ་བཤད། བགྲོ་གླེང་བྱེད། ཐབས་ལམ་འཚོལ་ན་ཨ་ནི་ང་ཚོ་གྲུབ་འབྲས་ཅིག་ཐོན་ཐུབ་ཡ་གི་གནས་སྟངས་ཡོང་གི་འདུག་བ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་ཡིག་ཆ་ཨང་31་པའི་དོན་ཚན་63་སྟེ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཞེས་པའི་ནང་གསེས་གཉིས་པའི་འབྲུ་དོན་ལྟར། བཅའ་ཁྲིམས་འདི་ཉིད་ལག་ལེན་འགོ་འཛུགས་བྱས་པ་ནས་བཟུང་ལོ་40་འི་རིང་། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བསྐོ་གཞག་དགོས་རིགས་བཅའ་ཁྲིམས་ཀྱི་འབྲུ་དོན་དང་བསྟུན་མི་དགོས་པར་གནས་འཐུས་ཀྱི་ཆོག་མཆན་ཞིག་ཆགས་ཡོད་པས། ཆ་རྐྱེན་མཐོ་པོ་ཡོད་པ་འདི་ཕྱི་ལོ་2031་བར་དུས་འགྱངས་བྱས་པ་ཞིག་ཆགས་ཡོད་པ་རེད། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན། ཡང་སྔ་ལོར་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་དང་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་དབུས་པའི་བཀའ་སྤྱི་གཉིས་ཀྱི་སྐུ་ཚབ་ཚོགས་ཁག་ནས་ཐའེ་ཝན་གྱི་སྲིད་འཛིན་གསར་པ་བསྐོ་འདེམས་བྱུང་བ་ལའེ་ཏིང་ཅི་ལགས་ཀྱི་དམ་འབུལ་མཛད་སྒོར་གཞུང་འབྲེལ་སྒོ་ནས་མགྲོན་འབོད་ཞུས་པ་ལྟར་ལྷན་ཞུགས་གནང་ཡོད་པ་དང་། བོད་མིའི་ཆེས་མཐོ་བའི་སྐུ་ཚབ་ཕེབས་བཞུགས་གནང་པ་འདི་ནི་མི་ལོ་24་རྗེས་ཀྱི་ཐེངས་དང་པོ་དེ་ཆགས་ཡོད་པ་རེད། སྐབས་དེར་ཨ་རི་དང་ཉི་ཧོང་། ཁེ་ན་ཌ་སོགས་རྒྱལ་ཁབ་29་ལྷག་ནས་སྐུ་ཚབ་500་ལྷག་གིས་མཉམ་ཞུགས་གནང་འདུག། གཙོ་བོ་དེ་ད་ཐའེ་ཝན་དང་བོད་གཉིས་ཆར་ལོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཅིག་སྡུད་དབང་འཛིན་གྱི་ཨ་ནི་ཅིག་ག་ཚོད་རེད། ཞེད་སྣང་དང་ཨ་ནི་གནོན་ཤུགས་དང་དྲག་སྤྱོད་དང་ཨ་ནི་ད་ག་མ་ཡིན་པའི་གི་ས་མཚམས་བརྒལ་བའི་གི་འཇིགས་སྐུལ་དང་དེ་གས་ཀྱི་ཐོག་ནས་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱས་བྱས་ཨ་ནི་མི་མང་གི་མང་གཙོའི་ཁེ་དབང་ལོངས་སུ་སྤྱད་བྱས་ནས་ཨ་ནི་མང་གཙོའི་གི་ད་ག་ཚོད་རེད། དེ་རིང་མང་གཙོ་འདི་ཨ་ནི་དར་སྤེལ་བྱུང་བ་ལ་བརྟེན་ནས་ང་ཚོ་འདི་ལ་ཐའེ་ཝན་མི་མང་མཉམ་དུ་ལ་ཡ་ཨ་ནི་ཅིག་མང་གཙོ་ཨ་ནི་གོང་འཕེལ་བྱུང་བ་དེ་ལ་ཡ་ཨ་ནི་མཉམ་དུ་ཨ་ནི་སྤྲོ་སྐྱིད་གནང་ཡས་དང་ཨ་ནི་ཐའེ་ཝན་མི་མང་ལ་ཡ་མང་གཙོའི་ལམ་ལུགས་ཐོག་ནས་ཨ་ནི་མི་མང་གི་ཁེ་དབང་ལོངས་སུ་སྤྱོད་ཐུབ་པ་དེ་ཧ་ཅང་གི་ཨ་ནི་ཡག་པོ་ཅིག་ཡིན་པ་དེ་མཉམ་དུ་ལ་ཡ་ཨ་ནི་ང་ཚོ་ ད་རྒྱ་ནག་ལྟ་བུ་ཅིག་གི་དཀའ་ངལ་སྤྲད་བཞིན་པའི་གི་ནི་གཞུང་གཉིས་ཀྱི་བར་ལ་མ་འོངས་པ་ལ་ནི་དཀའ་ངལ་གདོང་ལེན་བྱེད་ཕྱོགས་ཀྱི་སྐོར་ལ་ནི་མང་པོ་གང་མང་བ་ཙམ་ཅིག་གི་ཅིག་འབྲེལ་བ་ཡོང་ཡ་དང་འབྲེལ་བ་དམ་དུ་གཏོང་ཡ་དང་མཉམ་ལས་ཀྱི་མང་པོ་བྱེད་ཐུབ་ཡ་གི་དེ་འདྲ་གི་ངོ་བོ་ཧ་ཅང་གལ་ཆེན་པོ་ཆགས་པ་དྲན་གྱི་འདུག། སོ་སོའི་དཔུང་པོ་བདམས་ཡས་ཀྱི་རང་དབང་རྩ་བ་རང་ནས་ཡོད་མ་རེད། དེ་ཨ་ནི་ཡང་ཐེ་ཝན་གྱི་ངོས་ནས་ཤུགས་རྐྱེན་དེ་ཞེ་པོ་ཞིག་ཏན་ཏན་སླེབས་ཀྱི་རེད་བསམ་གྱི་འདུག། འདི་སོང་ཙང་ད་རིང་ཨ་ནི་ཡང་ང་ཚོ་ཚང་མས་བོད་མི་ཚང་མའི་ཚབ་བྱས་བྱས་ཐེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ལ་ཡང་འཚམས་འདྲི་ཞུ་བར་བཅར་ཡིན། ཕྱི་ཟླ་6་པའི་ནང་ཁེ་ན་ཌའི་དབུས་གྲོས་ཚོགས་འོག་མའི་ནང་དུ་Bloc Québécois་གི་འཐུས་མི་སྐུ་ཞབས་Alex Brunelle-Duceppe་ལགས་ཀྱི་སྣེ་ཁྲིད་འོག་བོད་མི་ཚོར་རང་ཐག་རང་གཅོད་ཀྱི་རང་དབང་ཐོབ་ཐང་ལྡན་པའི་གྲོས་ཆོད་བཏོན་གནང་བར་སྤྱི་མོས་ཀྱི་རྒྱབ་སྐྱོར་ཐོབ་ཡོད་པ་རེད། Of Tibet. གྲོས་ཆོད་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ལ་རྒྱ་ནག་གཞུང་གིས་ཐེ་བྱུས་མི་ཆོག་པ་དང་། དེ་བཞིན་བོད་མི་ཚོར་ཆོས་དང་རིག་གཞུང་། དཔལ་འབྱོར་བཅས་ཀྱི་ཐད་རང་ཐག་རང་གཅོད་ཀྱི་རང་དབང་དགོས་པ་གསལ་སྟོན་གནང་ཡོད་པ་རེད། Carried. ཁ་ན་ཌའི་གྲོས་ཚོགས་འོག་མའི་ནང་བོད་དོན་དང་འབྲེལ་བའི་གྲོས་ཆོད་ལ་སྤྱི་མོས་རྒྱབ་སྐྱོར་ཐོབ་པ་ད་རེས་ཐེངས་གཉིས་པ་ཡིན་ཞིང་། གྷར་ནེ་ཇེ་ནིས་ལགས་ཀྱིས་བོད་རྒྱ་ཞི་མོལ་དང་འབྲེལ་བའི་གྲོས་ཆོད་ལ་སྤྱི་མོས་རྒྱབ་སྐྱོར་བྱུང་བ་དེ་ཐེངས་དང་པོ་ཆགས་ཡོད་པ་རེད། བྲན་ལེ་དང་གུ་མེ་ཟེར་བའི་ཧྥ་རན་སི་ནང་གི་འགྲེམས་སྟོན་ཁང་ཆེ་གྲས་གཉིས་ཀྱིས་བོད་ལ་དབྱིན་ཡིག་ཏུ་ཊི་བེཊ་ཞེས་པའི་ཐ་སྙད་དེ་ནག་བསུབ་ཀྱིས་དེ་ཡི་ཚབ་ཏུ་ཤིས་ཙང་ཞེས་བསྒྱུར་བཅོས་བཏང་བའི་རྗེས། ཧྥ་རན་སི་ནང་གི་བོད་མི་ཚོས་འགྲེམས་སྟོན་ཁང་གི་ལས་བྱེད་དང་འགན་འཛིན་སོགས་ལ་ཡི་གེ་བྲིས་ཏེ་ཐུག་འཕྲད་ཀྱི་རེ་སྐུལ་ཞུས་ཡོད་པ་མ་ཟད། ངོ་རྒོལ་ལས་འགུལ་རིམ་པ་སྤེལ་བ་ལྟར། འགྲེམས་སྟོན་ཁང་བྲན་ལེ་ནས་ནོར་འཁྲུལ་ངོས་ལེན་གྱིས་འགྲེམས་སྟོན་ཁང་གིས་བོད་དང་འབྲེལ་བའི་དཀར་ཆག་དང་ནང་གསེས་དབྱེ་བ་གང་ཡོད་ལ་བོད་ཅེས་པའི་ཐ་སྙད་བསྐྱར་འགོད་བྱ་རྒྱུའི་ཁས་ལེན་བྱས་ཡོད་ཀྱང་། གུ་མེ་འགྲེམས་སྟོན་ཁང་ནས་ད་བར་ལན་འདེབས་གང་ཡང་བྱས་མེད་པར་བརྟེན། བོད་མི་ཚོས་མུ་མཐུད་འགྲེམས་སྟོན་ཁང་དེ་ཡི་མདུན་དུ་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། ང་ཚོ་བོད་པ་ཁ་ཆེ་མིང་འབོད་ཀྱི་མི་འདུག་བྱས་ཙང་ང་ཚོ་བོད་པ་ཁ་ཆེ་མིང་མ་འབོད་ཙང་དེ་རྒྱུ་མཚན་ག་ཆགས་ཡོད་ན། ང་ཚོ་བོད་པ་ཁ་ཆེ་རིག་གཞུང་འདི་རྩ་མེད་བཏང་ཡ་ད་དེ་གི་ཐབས་ཤེས་ཆགས་ཡོད་འདུག No Tibetan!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  Monsieur Guémé et Quai Branly! འདས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་ལྷན་ཁང་གིས་རྒྱ་ནག་གི་འགྲོ་བ་མི་ཡི་ཐོབ་ཐང་ཐད་དུས་བཀག་བསྐྱར་ཞིབ་ཐེངས་བཞི་པ་དེ་གནང་ཡོད་པ་དང་། སྐབས་དེར་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་161གིས་རྒྱ་ནག་ནང་གི་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་ཐད་གླེང་སློང་བྱས་ཏེ། རྒྱབ་གཉེར་དོན་ཚན་428བཏོན་ཡོད་པ་མ་ཟད། རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཁག་20ལྷག་གིས་བོད་དོན་དང་འབྲེལ་བའི། གཙོ་བོ་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་ལ་བརྩི་སྲུང་དང་། རྒྱ་ནག་གཞུང་གིས་བོད་ནང་བཙུགས་པའི་བཅའ་སྡོད་སློབ་གྲྭ་ཁག་སྒོ་རྒྱག་དགོས་པ། བོད་ཕྲུག་སློབ་མ་རྣམས་ལ་མི་རིགས་རང་གི་སྐད་ཡིག་སློབ་སྦྱོང་དང་བེད་སྤྱོད་ཀྱི་ཐོབ་ཐང་སྤྲོད་དགོས་པ་སོགས་དོན་ཚན་25རྒྱབ་གཉེར་གནང་ནས་བོད་དོན་གླེང་སློང་གནང་ཡོད་པ་རེད། ལྷག་པར་དུ་དེ་བཅའ་སྡོད་སློབ་གྲྭ་གི་སྐོར་ཤུགས་ཆེན་པོ་གླེང་གི་འདུག་དེའི་ནང་ནས་ད་རྒྱལ་ཁབ་མང་ཞིག་གིས་ད་རེས་ཐེངས་དང་པོ་རེད། དེ་གི་ཉི་ཧོང་འཇར་པན་ཡོད་ར། ཁོ་རང་ཚོ་གི་ཐེངས་དང་པོ་གླེང་སོང་། ལྷག་པར་དུ་བཅའ་སྡོད་སློབ་གྲྭ་གི་སྐོར་ཤུགས་ཆེན་པོ་གླེང་གི་འདུག་དེ་ནི་ཕྱི་ལོ་2018ལོའི་བསྐྱར་ཞིབ་ཐེངས་གསུམ་པ་དང་བསྡུར་བ་ཡིན་ན། རྒྱལ་ཁབ་དང་རྒྱབ་གཉེར་གྱི་དོན་ཚན་ལྡབ་གཅིག་ལྷག་མང་བ་བྱུང་ཡོད་པ་རེད། རྒྱ་གར་གྱི་རི་འཛེག་པ་ཁག་ཅིག་གིས་ཨ་རུ་ན་ཅལ་མངའ་སྡེའི་ནང་ཆགས་པའི་དེ་སྔ་རྩ་བ་ནས་འཛེགས་མྱོང་མེད་པའི་རི་རྩེ་མཐོ་བོ་ཞིག་གི་སྟེང་ལམ་ལྷོང་ལྡན་པའི་ངང་འཛེགས་ཏེ། རི་རྩེ་དེ་ཡི་མིང་ལ་རྒྱལ་མཆོག་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་རི་རྩེ་ཞེས་མཚན་གསོལ་ཞུས་ཡོད་པ་རེད། ཨ་རུ་ན་ཅལ་མངའ་སྡེ་ཡི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱིས་དེ་ནི་གཟི་བརྗིད་ལྡན་པ་ཞིག་དང་། ད་བར་མིང་མེད་པའི་རི་བོ་མཐོ་བོ་དེ་ཡི་མིང་མོན་རྟ་དབང་ནས་འཁྲུངས་པ་རྒྱལ་མཆོག་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་དྲན་རྟེན་གྱི་ཚུལ་དུ་རི་བོ་ཚངས་དབྱངས་རྒྱ་མཚོ་ཞེས་མིང་བཏགས་པ་ཡིན་ཞེས་གསུངས་འདུག་ཡང་ཕྱི་ཟླ་12ནང་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག་གིས་མི་ཚེ་ཧྲིལ་པོར་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་བ་དང་། བོད་མིའི་འཐབ་རྩོད་ཐད་རླབས་ཆེན་གྱི་མཛད་རྗེས་བཞག་པར་ངོས་འཛིན་ཞུས་ཏེ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཁོང་ལ་བདེན་པའི་འོད་སྣང་ཞེས་པའི་གཟེངས་རྟགས་ཕུལ་ཏེ། ཆེ་བསྟོད་ཞུས་གནང་ཡོད་པ་དང་། ལྕམ་ནེན་སི་པེ་ལོ་སི་མཆོག་གིས་བོད་ཀྱི་ཆེད་དུ་རྒྱབ་སྐྱོར་གྱིས་རྒྱ་ནག་གི་དྲག་གནོན་ཐོག་གླེང་སློང་བྱེད་རྒྱུ་དེ་ནི་ང་ཚོའི་བཟང་སྤྱོད་ཀྱི་འགན་འཁྲི་ཡིན་པ་མ་ཟད། ཁོང་ལ་ཆེ་བསྟོད་གཟེངས་རྟགས་ཐོབ་པ་འདི་ནི་ཧ་ཅང་གི་གཟི་བརྗིད་ཅིག་ཡིན་ཀྱང་། ང་ཚོས་མདུན་སྐྱོད་བྱེད་པའི་སྐབས་ད་དུང་ལས་དོན་མང་པོ་ཞིག་བསྒྲུབ་རྒྱུ་ལྷག་བསྡད་ཡོད་རེད་ཅེས་གསུངས་འདུག། By receiving this award, it touches my heart, it challenges my conscience. བོད་མི་གཙོ་བོ་གྱུར་བའི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་དང་ཨ་མི་རི་ཀའི་གྲོས་ཚོགས་བཅས་ཀྱིས་གནོན་ཤུགས་དང་ཞུ་སྐུལ་རིམ་པ་གནང་བའི་ཁྲོད། Thermo Fisher Scientific ཚོང་ལས་ཁང་གིས་སྔ་ལོར་བོད་རང་སྐྱོང་ལྗོངས་ཟེར་བའི་མི་ཡི་རིགས་རྫས་བསྡུ་ལེན་གྱི་ཡོ་ཆས་ཚོང་འགྲེམས་མཚམས་འཇོག་བྱེད་རྒྱུ་ཡིན་པ་ཐག་གཅོད་བྱས་ཡོད་པ་རེད། རྩ་བའི་ཕྱི་ལོ་2022ལོའི་ཕྱི་ཟླ་9པའི་ནང་དུ་ཨ་མི་རི་ཀར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་དང་། Canada Citizen Lab གཉིས་ཀྱིས་རྒྱ་ནག་གཞུང་ནས་བོད་རང་སྐྱོང་ལྗོངས་ཟེར་བའི་ནང་དུ་ཁྲིམས་འགལ་ཐོག་བོད་མི་ས་ཡ་1.2 བར་གྱི་རིགས་རྫས་བསྡུ་རུབ་བྱས་ཟིན་ཡོད་པ་དང་། དེ་ཡི་ཁོངས་བྱིས་པ་ལོ་5ཡང་ཚུད་ཡོད་པ་གསལ་སྟོན་གནང་བ་མ་ཟད། རྒྱ་ནག་གཞུང་གིས་བོད་མིའི་རིགས་རྫས་བསྡུ་རུབ་ཆེད་བེད་སྤྱོད་བྱེད་བཞིན་པའི་ཡོ་ཆས་དེ་དག Thermo Fisher ཚོང་ལས་ཁང་ནས་བཟོ་སྐྲུན་བྱེད་ཀྱི་ཡོད་པར་ར་སྤྲོད་གསལ་པོ་བྱུང་ཡོད་པ་རེད། ཨ་ནི་འདི་ཚང་མ་བསྡོམས་ནས་ད་ཁོང་ཚོས་ད་ལྟ་རང་ང་ཚོ་ཁ་མེད་མེད་ཅིག་སྤྲད་སོང་། ད་2024ནས་ལོ་གསར་པ་དེ་འགོ་བཙུགས་པ་ནས་ད་ཁོང་ཚོ་བོད་ནང་ལོགས་ལ་བཙོང་ཡ་མེད་ལབ་ནས་གསུངས་སོང་། འོ་འདི་ད་ང་ཚོས་དགའ་བསུ་ཞུ་གི་ཡོད།